བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་སྟེང་ཆེན་རྫོང་རྨ་ གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣ་ཡི་བུ་རམ་རེད། དེ་ཉོན་དང་གྲོ་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། ང་ཚོ་རབ་མཛེས་མཚོ་སྔོན་མཐོ་སྒང་རྐང་གྲུག་མཛད་སྒོ་ཟེར་གི། མཚོ་སྔོན་ཞིང་ཆེན་ཡོངས་ཀྱི་རྐང་གྲུག་གི་འགྲན་བསྡུར་ཆེན་མོ་དེ་ད་ལྟ་སྤེལ་དང་སྤེལ་བཞིན་པའི་སྒང་རེད། དེ་ཡིན་དུས་འདི་ཟླ་བ་6་པའི་ཚེས་པ་15་ཉིན་འདྲ་ཡིན་ན་གཟའ་ཉི་མ་རེད་འདུག་གི་ལེ། ང་ཚོ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་ཚོགས་འདུའི་ལུས་རྩལ་ར་བ་འདིའི་ནང་ནས་ཡུས་ཧྲུའུ་གཡུ་ནོར་རུ་ཁག་དང་མཚོ་ལྷོ་ཚ་རྔ་རུ་ཁག་གཉིས་ཀྱི་འགྲན་བསྡུར་དེ་རྒྱག་བཞིན་གི། དེ་ལས་འགྲན་བསྡུར་གྱི་ཡུལ་དངོས་ནས་ད་གསོལ་རས་བསོད་ནམས་སྐྱིད་མཚོ་ལ་བྱ་དགའ་སྤྲོད་པའི་ལྷུ་ཚིགས་གཅིག་ག་བཀོད་སྒྲིག་བྱེད་གི། བྱ་དགའ་འདྲ་ཡིན་ན་ཨང་དང་པོ་ཅན་གཅིག་ཨང་གཉིས་པ་ཅན་གཉིས། ཨང་གསུམ་པ་ཅན་10་ཡོད་བཞིན་གི། དེ་ལས་བྱ་དགའ་ཐོབ་མཁན་གྱི་མི་དེ་ཚོ་ལ་བློ་བདེ་དུ་དགོས་ཟེར་ཡིད་ཚིམ་དུ་དགོས་ཟེར་ལས་ཀྱི་བཀོད་སྒྲིག་བྱེད་བཞིན་གི། དེ་མ་ཚད་ཚོགས་འདུའི་ར་བ་འདིའི་ནང་དུ་ང་ཚོ་ཡུས་ཧྲུའུ་གི་ཁྱད་ལྡན་ཐོན་རྫས་གང་ཡོད་ཡོད་ཀྱི་ཚོང་ཁྲོམ་དེ་བཀོད་བཞིན་གི། ཚོང་ཁྲོམ་དེའི་ནང་ནས་སྒོར་མོ་100་རེ་ཟིག་གི་ཅ་ལག་ཉོས་སོང་ན་སྒོར་མོ་20་ཚབ་བཙལ་རྒྱུ་ཡོད་བཞིན་གི། དེ་མ་ཟད་དེ་ཉིན་མོ་འདྲ་ཡིན་ན་རྟ་རྩལ་འགྲན་རྒྱུ་དང་གླུ་གཞས་བྲོ་གསུམ་གྱི་ལྟད་མོ་ཡང་ལྟ་རྒྱུ་ཡོད་ས་གི། མདོར་ན་ད་ཐེངས་ཀྱི་ཟངས་གི་འདི་ལ་ཆ་མཚོན་ནས་བཤད་ན་ད་དུས་ཆེན་ཆེ་ཡ་ཞིག་གི་ལྟད་མོ་དེ་འཛོམས་འདུག་གི་ཟེར་ན་ཆོག་ཤག་ཤག་རེད་འདུག་གི། དེ་ཡིན་དུས་ཁ་ཕོ་རུ་ཅན་ཚོ་མགོ་རྣ་ཤོ་ཅན་ཚོ་ཁྱེད་ཚོ་ལ་དུས་ཚོད་ཁོམ་པ་ཡོད་ན་ང་ཚོ་ཡུས་ཧྲུའུ་གཡུ་ནོར་རུ་ཁག་ལ་ཤུགས་རྒྱག་ཡི་ཕེབས་ཤོག་ཨ། ཡ་ད་ཚང་མ་ཚེ་རིང་ལོ་བརྒྱ། ད་ད་རང་འགྲོ་བའི་སྒོ་ན་ད་མཐོ་རྒྱུགས་ད་མགྱོགས་འགྲན་ན་ད་བོད་ཡིག་རྒྱུགས་བླངས་ས་ད་སྔ་ཧེ་མེ་རྒྱུགས་ར་ནི་ཟེར་པི་ལ་ཡིན། དེ་ནི་ད་ཐེངས་འདི་ད་མཐོ་རྒྱུགས་ཀྱི་རྒྱུགས་ཡིག་བོད་ཡིག་རྒྱུགས་ཤོག་འགྲོ་གི་ད་ངོ་མ་མཐོ་རྒྱུགས་ཀྱི་ཚད་གཞི་དེ་ནི་རྒྱུགས་ཤོག་ཞིག་རེད་ད། དེ་ནི་ད་ཅི་བཤད་ཀྱི་ཡོད་ཟེར་ན་ད་ཐོག་མར་བཀའ་དྲིན་ཞུ་དགོས་ས་གཉིས་ཡོད། དེ་གཉིས་གང་ཡིན་ཞེ་ན་བདག་གི་དྲིན་ཆེན་ཕ་མ་དང་དེ་ནི་ནམ་རྒྱུན་རྒྱབ་སྐྱོར་དང་མཉམ་མཛད་བྱེད་ཀྱིན་པ་དགེ་རྒན་གཉིས་ཡིན། དྲིན་ཆེན་ཕ་མ་ནི་ད་ནམ་རྒྱུན་ང་གི་འཚོ་བའི་ཁྲོད་ད་སློབ་སྦྱོང་དེ་ནི་རྒྱབ་སྐྱོར་དང་དཀའ་ངལ་མི་འཛེམ་ནས་འཚོ་བ་དང་ད་བར་དུ་འཚར་ལོངས་མ་འགྲིག་གོ་དུ་སོ་དེ་ཡོད་འདུག་དེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཉིས་པ་འགྲོ་བའི་དེ་ནི་དགེ་རྒན་རེད་ན་ནམ་རྒྱུན་སློབ་གྲྭ་ནང་ནས་མེད་ད་སློབ་སྦྱོང་ཐད་ནས་ཡིན་འདྲ་རྒྱུན་ལྡན་འཚོ་བའི་ཁྲོད་ནས་ཡིན་འདྲ་རོགས་སྐྱོར་དང་ད་ཐུགས་ཁུར་མང་པོ་མཛད་པ་དེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་ད་ཅི་བཤད་ཀྱི་ཡོད་ཟེར་ན་ཕུགས་འདུན་ཟེར་མོ་ད་ང་གི་བོད་ཀྱི་སློབ་མ་ཇི་ལྟར་བཤད་རྒྱུ་རེད། དེ་རིང་འགྲོ་བའི་ཀུན་ད་མཐོ་རྒྱུགས་རྒྱུགས་ཤོག་ཨ་ནི་རྒྱུགས་ར་ནང་ད་བོད་ཡིག་གི་རྒྱུགས་ལེན་མཁན་སློབ་མ་ད་ཉུང་ཉུང་ཟེར་རེད། ད་དེ་ནི་དེ་ལ་ད་ཅི་བཤད་རྒྱུ་ཟེར་ན་དང་པོ་ཕ་སྐད་མ་བརྗེད། གཉིས་པ་གཞན་སྐད་སློབ་དགོས་ཟེར་རྒྱུ་དེ་ཡིན། ཕ་སྐད་ནི་ཅི་ཡིན་ཟེར་ན་རང་ཉིད་ཀྱི་སྲོག་ལྟ་བུ་ཡིན་པ་དེ་བརྗེད་མི་ཉན། གཉིས་པ་ནི་གཞན་སྐད་སློབ་དགོས་པ་དང་གཞན་སྐད་ནི་རྒྱན་ཡིན་པས་དེ་བས་ཀྱང་སློབ་དགོས། ད་ཨ་ལ་འདྲ་ཡིན་ན་ང་ཚོ་ཡུས་ཧྲུའུ་ཁུལ་སྤྱི་སྡོད་ཀྱི་ཉེན་རྟོག་པ་དང་། དེ་ནས་ཡུས་ཧྲུའུ་གྲོང་ཁྱེར་གྱི་སྤྱི་སྡོད་ཀྱི་ཉེན་རྟོག་པ། ད་འགྲིམ་འགྲུལ་ཉེན་རྟོག་པ་དང་མི་ས་སྐོར་ཡུག་གི་ཉེན་རྟོག་པ། ཟུར་ཁང་ཁང་གི་ཉེན་རྟོག་པ། དེ་ནས་ལས་ཀ་ལས་མི་ཐམས་ཅད་འདྲ་ནས་དུས་རྒྱུན་གྱི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ཟིག་གི་ཉེན་རྟོག་པ་རྐྱང་རྐྱང་འདི་ལ་ལ་བཀོད་སྒྲིག་བྱས་བསྡད་ནས། དེ་ནས་མཐོ་རྒྱུགས་ཀྱི་ཉི་མ་བཞི་དེ་གི་རིང་ལ་མགོ་མཇུག་བར་གསུམ་དུ་ད་སློབ་མ་ཐམས་ཅད་ཀྱི་བདེ་སྲུང་གི་ཐོག་ནས་ལས་ཀ་ལས་ཤོར་རེད། དེ་ནས་མཐོ་སྒང་གི་གནས་ཚུལ་འདྲ་མི་འདྲ་འདྲ་འོ་ན། དེ་ནས་སློབ་མ་དེ་གི་རྒྱུགས་ལེན་ལས་ཀྱི་སྐབས་ལ་རྒྱུགས་ལེན་ལས་ཀྱི་དུས་ཚོད་དེ་ལ་ད་ཆུ་ཚོད་བར་ཚོད་ན་འགལ་རྐྱེན་བར་ཆད་མི་ཡོང་བ་གི་ཆེད་དུ་རང་ནུས་གང་ཡོད་ཀྱིས་ད་བདེ་སྲུང་གི་ཐོག་ནས་ལས་ཀ་དེ་ལས་ཤོར་རེད། གྲོགས་པོ་རྣམ་པ་ཁམས་བཟང་། ང་ནི་ཡུས་ཧྲུའུ་ཁུལ་གོང་རྩེ་རླངས་འཁོར་སྤྱི་གཉེར་ཁང་གི་ཁ་ལོ་བ་ཟིག་ཡིན། དེ་དེ་རིང་འདི་ན་ལ་ཟེར་གི་ནི་གོང་རྩེ་རླངས་འཁོར་སྤྱི་གཉེར་ཁང་གི་རླངས་འཁོར་235་ཡོད། སྤྱིར་བཏང་དེ་ན་ཨ་ན་ཐོང་ཟིག་ཟིག་རླངས་འཁོར་53་ཡོད། དེ་རིན་མེད་གི་དེ་གི་ནི་སློབ་མ་རྣམས་ལ་རྒྱུགས་སྤྲོད་གི་དོན་ལ་ཁུར་ནི་ཡིན། མ་ཚད་དེ་གི་རླངས་འཁོར་ ནས་35་དེ་ཟེར་གི་ནི་གསུང་འདོན་ནི་གི་རེས་མོས་ཀྱི་ཁུར་ཞིག་ཡོད། དེ་རེས་མོས་ཀྱི་ཁུར་དུས་སློབ་མ་རྣམས་ཀྱི་རྒྱུགས་སྤྲོད་ཀྱི་དཔང་རྟགས་དེ་ཡོད་ན་ཚང་མ་ཡོད་ཁུར་འགྲོ་ནི་རེད། དེ་ནས་མཇུག་མཐའ་འདྲ་སློབ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་འཛིན་ཁྲིད་དར་རྒྱས་ཡོང་སྨོན་འདུན་ཞུ་ནི་ཡིན།